རང་ཚོས་ད་བར་སྐབས་ཀྱི་ཅིག་ད་གནས་ཚུལ་ད་ཡོང་གི་མང་པོ་ཅིག་གནས་ཚུལ་གྱི་ཐོག་ནས་གང་ལྟར་ད་དེའི་རྙོག་དྲ་འདི་སངས་རྒྱས་ཀྱི་ཆོས་དེ་ད་འབྲེལ་བ་ཡོད་བསྡད་པ། གཉིས་ནས་ང་རང་ཚོས་བོད་རང་དབང་འཐབ་རྩོད་བྱེད་མཁན་གྱི་ད་བཙན་བྱོལ་གཞུང་ཟེར་ནའི་འདྲ་འདུག་གང་ལྟར་ང་ཚོ་དེ་ཅིག་རྒྱལ་བ་རིན་པོ་ཆེས་འགོ་ཁྲིད་པའི་བོད་གཞུང་འདི་དེ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙ་ནས་ཡང་འདི་ཁོ་གནད་འགག་བརྩི་དགོས་ངེས་ཅིག་ཆགས་བསྡད་ཀྱི། དེ་འདྲ་སོང་བ་ཡིན་དུས། ད་ཕལ་ཆེར་ཧ་ལམ་ད་ལོ་20་སྐོར་ཕྱིན་པ་རེད། ངས་ད་དོལ་རྒྱལ་གྱི་གནས་ཚུལ་འདིའི་སྐོར་ལ་ཡ། ད་ཐོག་མར་ང་རས་དོལ་རྒྱལ་བསྟེན་གྱི་ཡོད་རེད། དེ་བཞིན་ཕ་བོང་ཁ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་འདུག་སེ་གནང་། དེ་བཞིན་ཁྲི་བྱང་རིན་པོ་ཆེ་ཐུན་མོང་མ་ཡིན་པ་འདུག་སེ་གནང་གི་ཡོད་རེད། ཨ་ནི་འཕྲལ་གྱི་རྐྱེན་དེ་ང་གྲོ་མོ་ཡོད་པའི་ཁ་ཐུག་ལ་ཡ། 50། 50 ཐམ་པ། 51། དེའི་ཁ་ཐུག་དེ་ང་གྲོ་མོ་ཡོད་པའི་ཁ་ཐུག་ལ་གྲོ་མོ་དུང་དཀར་དགོན་པ་ལ་ཡ། འདུལ་འཛིན་གྱི་ཨ་ནི་ད་ག་ད་སྐུ་ཕེབས་ཡག་པོ་བྱས་པ་རེད། ཨོ་དེ་འདྲ་གི་ཐོག་ནས་ད་ང་འབྲེལ་བ་བྱུང་བ་རེད། འདིའི་གཞུག་གུ་ཕྱིས་སུ་ད་ཆོས་འཁོར་ཡང་རྩེ་རྒྱལ་ཆེན་འདིའི་སྐུ་ཕེབས་འདི། ཨ་ནི་དགེ་བཤེས་བསམ་གྲུབ་སྐུ་གཞོན་པ་ཚེ་དབང་བསམ་གྲུབ་ཡིན་པ་ཡོད། བྱས་ནས་འོ་ད་ཁོང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་ཆ་ནས་ཁོང་གི་སྐབས་དེ་འཇིགས་བྱེད་ཀྱི་འཁྲུལ་འཁོར་སྒྲུབ་ཡ་ཅིག་དེ་སྔ་བསམ་གྲུབ་ད་སྐུ་བགྲེས་པའི་ཁ་ཐུག་ལ་ཡ་འཇིགས་བྱེད་ཀྱི་སྒོ་ནས་འཁྲུལ་འཁོར་དེ་འདྲ་སྒྲུབ་ཡོད་རེད། སྒྲུབ་གནང་ཡོད་རེད། ཨ་ནི་ཕྱིས་སུ་ད་དུས་ལོ་མ་བྱུང་སོང་། 49་། ཕལ་ཆེར་ཡིན་པ་ཡོད། བྱས་ནས་གཟིམ་དཔོན་མཁན་པོ་བྱམས་པ་ཆོས་བཟང་ལགས་བརྒྱུད་ནས་ཨ་ནི་དགེ་བཤེས་ཚེ་དབང་བསམ་གྲུབ་ཡིན་པ་ཡོད། བསམ་གྲུབ་སྐུ་གཞོན་པ་ཟེར་རེད། ཨ་ཁོང་གིས་འཇིགས་བྱེད་ཀྱི་འཁྲུལ་འཁོར་སྒྲུབ་ཡ་དེ་འདྲའི་གི་ད་འབྲེལ་བ་བྱུང་། དེ་འདྲའི་གི་ད་འབྲེལ་བའི་ཐོག་ནས་བྱས་ནས་ཆོས་འཁོར་ཡང་རྩེ་རྒྱལ་ཆེན་དེ་འབྲེལ་བ་བྱུང་བ་རེད། བྱས་ན་ད་གང་ལྟར་ཡིན་ནའི་ང་རྒྱ་གར་ལ་སླེབས་འགྲོ་དེ་ད་རྒྱལ་ཆེན་གྱི་སྲོག་གཏད་ཞུ་ཡག་གི་འཆར་གཞིར་བཏིང་བྱས། སྐྱབས་རྗེ་རིན་པོ་ཆེ་ལ་སྙན་སེང་ཞུས། སྐྱབས་རྗེ་རིན་པོ་ཆེ་གིས་དེ་གྲ་སྒྲིག་གནང་བྱས་འདུག་ཡོད་བསྡད་པའི་སྐབས་ཅིག་ལ་ཡ་ཨེ་ནི། ད་དེ་རིང་ཞིབ་ཕྲ་ད་ལོ་རྒྱུས་ད་འགོར་བ་མི་འགྲོ་ཞིབ་ཞིབ་ཞུ་ཡ་ཟེར་གི་ཨ་ཡོད་བསམ་དྲན་ཡ། ད་དེ་སྔས་མ་ངས་བཤད་བཤད་པའི་ད་དེབ་དེ་ནང་ལོགས་ལ་ཡོད་པ་རེད། ཡོད་རེད། ད་ངས་དེ་ཡང་ཅིག་ཁ་ཚ་དགོས་གཏུགས་གལ་ཆེ་ཅིག་བཤད་ན་བསམ་དྲན་སོང་། ཅོག་འདུག་ཟེར། སྔས་མ་དང་པོ་ངས་དེ་བསྟན་ཡག་གི་འདུག་བསམ་བཏང་བ་རེད། ད་དེ་ནས་ད་ཕྱི་ནང་གི་གནས་ཚུལ་མང་པོ་ཆགས་ནས་ང་དེ་གནས་ཚུལ་དེ་ཞིག་རྩིས་རེག་བྱས། དེ་ནས་ད་དེ་ང་རའི་ངོས་ནས་རྒྱལ་ཆེན་བསྟན་ཡག་དེ་མཚམས་འཇོག་བྱས་བྱས། དེ་ད་གང་ལྟར་ཐག་གཅོད་བྱས་ཚང་མ་ལོ་འདི་ཁོ་ལྐོག་གྱུར་གྱི་གནས་ཚུལ་ཅིག་ཡིན་དུས་ཙང་ནས། ཧོབ་ཁ་ལ་ཡང་ང་རང་ཚོའི་མིའི་ནམ་ས་ཅིག་ཐག་བཅད་ཐུབ་ཡག་ཅིག་ཁོ་ཡོད་མ་རེད། ཨ་ནི། ལྷ་ནང་ཚགས་ཀྱི་སྐད་ཆའི་ཐོག་ལས་ཅིག་ནམ་སང་ཐག་བཅད་ཐུབ་ཡག་ཁག་པོ་རེད། ད་ཁོ་དོ་དོ་ཏན་ཏན་བྱས་ནས་ཐག་གཅོད་བྱེད་དགོས་ཅིག་སོང་བ་ཡིན་དུས་ངས་འདི་དོ་དོ་ཏན་ཏན་བྱས་ནས་བརྟག་དཔྱད་བྱས་ཡོང་དུས་མཐའ་མའི་ད་100%ཐམ་པ་ང་རང་དཔེ་དེ་གི་ཡིད་ཆེས་པའི་བློས་འཁེལ་གདེང་འཁེལ་ཅིག་གི་ད་གནས་ཚུལ་དེ་ཨ་ནི། རྒྱལ་ཆེན་བསྟེན་ན་འགྲིག་མེད་པ་ཅིག་གི་གནས་ཚུལ་གསལ་པོ་ཞིག་ཆགས་སོང་། དེ་འདྲ་སོང་བ་ཡིན་དུས་ཙང་ནས་ཨ་ནི་ང་རའི་ངོས་ནས་ཅམ་འཇོག་བྱས་བྱས། ད་མཐའ་མའི་ཐག་གཅོད་དེ་གཟེངས་རྟགས་ཐོག་ནས་འདུག་ཐག་བཅད་པ་རེད། དེ་དུས་ཚད་མ་རུ་དེ་འདྲའི་དམིགས་སུ་ཁྱད་མཚར་འདྲ་བྱུང་འདུག་ཟེར་ད་ཐག་བཅད་པ་རེད། ཡིན་ནའི། ང་རའི་སྤང་བླང་བྱེད་སྒོ་དེ་ང་རང་རང་དབང་ཡོད་པ་ཡིན་དུས་ང་རས་ཐག་བཅད། སྤྱིར་བཏང་ཕྱི་ལོགས་ལ་ཡ་སྐབས་དེ་ཡང་ད་གནས་ཆུང་གི་ལུང་ཅིག་ཐོན་པའི་ཁ་ཐུག་ལ་ངས་གནས་ཆུང་ལ་ཨོ་ད་འདི་སྐོར་དེ་རྒྱལ་ཆེན་སྐོར་དེ་གསུངས་ཤིང་ད་གྲོགས་པ་ར་ཤ་བྱེད་ཀྱི་རེད། ཨ་ནི། དམ་ཚིག་མ་གཙང་བ་མང་པོ་ཆགས་ཤིང་ཡག་པོ་ཡོད་མ་རེད། ཁ་ཁ་ཞུ་ན་ཡག་གི་རེད་ཟེར་ནས་ངས་གནས་ཆུང་ཁ་བཀག་གི་ཡིན། གནས་ཆུང་གིས་ད་ག་རང་། ངས་དེ་ད་དེ་ཁ་ཞུ་ན་ཡག་གི་རེད་ཟེར་ལབ་པ་དེ་ནས་ཚིག་གཅིག་འུག་གཅིག་ད་ལོ་མང་པོ་ཞིག་རིང་ནས་གསུང་མཁན་ག་གེ་མ་བྱུང་། ཡིན་ནའི་འཛིན་མེད་རིན་པོ་ཆེ་གིས་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡག་གི་དེབ་དེ་ཐོན་པ་རེད། དེ་འདྲས་ཀྱི་རྐྱེན་པས་སྐབས་དེ་ད་ང་དེ་ག་ཚོད་ང་ཚོ་དེ་འབུམ་ཚོགས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། ཨ་ནི་འབུམ་ཚོགས་ཕུལ་ཡག་ཅིག་འདུག་བྱུང་བ་རེད། ད་དེ་འདྲས་ཀྱི་ད་འབུམ་ཚོགས་ཕུལ་བའི་ཁ་ཐུག་ལ་ཡ་དེ་ཧ་ད་ཡོད་དེ་བ་ད་ཨ་ནི་དེ་འདྲས་ཁ་ཤས་ཤིག་ཡོང་ནུས་མ་ནུས་རུ་ཞིག་ག་རེ་བྱས་རེད་ཟེར་དུས་ཨོ་འཛིན་མེད་རིན་པོ་ཆེ་གི་དེ་ཕྱག་དེབ་ཞིག་འདུག་ཨ་ནི་ད་དགེ་ལུགས་པ་ཅིག་གིས་ཨ་ནི་རྙིང་མའི་ཆོས་སྐོར་འདྲ་བྱས་པ་ཡིན་ན་ནམ་སང་རྒྱལ་ཆེན་གྱི་ཚར་གཅིག་རེད་ཟེར་ཡག་ཅིག་དེ་འདྲ་ཅིག་གིས་ད་ཞེད་སྣང་ཞེ་པོ་བྱས་བྱས་དེ་འདྲ་སུ་བྱུང་སོང་། ཨ་ནི་ང་བདེ་བོར་ཁྱོན་མཐོང་མ་བྱུང་། དེ་གུ་རུའི་འབུམ་ཚོགས་ཕུལ་ཡག་དེ་ང་སྒེར་གྱི་དོན་དག་མིན། བོད་སྤྱི་པའི་དོན་དག་རེད། ག་རེ་ཟེར་ན་མ་ཟེར་ནས་མཁན་སློབ་ཆོས་གསུམ་གདན་འཛོམས་ནས་དེ་འདྲ་ཅིག་གི་ད་གནས་ཚུལ་འོག་ནས་ སློབ་དཔོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ད་གསལ་པོ་ཞེ་དྲག་རེད། ཚེ་དེ་འདྲ་ཅིག་ད་ཡིན་དུས་ཙང་ནས་ད་དེ་འབུམ་ཚོགས་ཕུལ་ཡ་བོད་སྤྱི་པའི་དོན་དག་ལ་ཡ། ང་རང་མི་སྒེར་གྱི་བསོད་ནམས་བསགས་ནས་བོད་སྤྱི་པའི་དོན་དག་ལ་འཕོ་འགྱུར་འགྲོ་གི་ཡོད་འདི་ཁྱད་གསོད་མི་འདུག་འདི་ང་རང་གཅིག་པོ་གི་ཁོ་ཐབས་ཤེས་བྱེད་ཆོག་གི་རེད་དེ། བོད་སྤྱི་པའི་བདེ་སྡུག་འདི་བོད་སྤྱི་པ་རང་ཉིད་ཀྱི་བསོད་ནམས་བསགས་དགོས་རེད་མ་གཏོགས་འདི་ང་མི་གཅིག་གི་བསོད་ནམས་བསགས་པའི་གནས་ཚུལ་ཅིག་ལ་ད་ཡ་ཡོད་མ་རེད་པ། དེ་འདྲ་སོང་བ་ཡིན་དུས་ཙང་དེ་འབུམ་ཚོགས་ཕུལ་ཡ་དེ་གལ་ཆེ་དོན་ཆེ་རུ་བརྩིས་ནས་ངས་འབུམ་ཚོགས་ཕུལ་གི་ཡོད་རེད་དེ། ད་ཞེད་སྣང་བྱེད་ཡ་དེ་འདྲ་ཞིག་ད་ཆགས་དུས་དེ་བར་ཁྱོན་ནས་མ་བྱུང་། ལར་ནས་ནི་ངས་ང་རང་ཚོ་ཆོལ་ཁ་ཆོལ་ཁ་རེད། ཆོལ་ཁ་གསུམ་ཚང་མ་ལོག་པ་གི་ད་རྡོག་རྩ་གཅིག་སྒྲིལ་དགོས་པ་དང་ཆབས་ཅིག་ང་རང་ཚོས་ཆོས་ལ་བརྟེན་ནས་གྲུབ་མཐའ་ཕན་ཚུན་ལ་བརྟེན་ནས་སྡིག་པ་བསགས་ཡ་དེ་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད་ཟེར་ནས་དེ་སྔ་བོད་ནས་མཐོང་བསྡད་ཀྱི་ཡོད་ལ། ལྷག་པར་རྒྱ་གར་ལ་ནི་ད་དེ་སྐྱོན་ཆེན་པོ་ཞེ་པོ་ཞིག་མཐོང་། རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་དད་པ་དག་སྣང་བྱས་ཉམས་ལེན་བྱེད་ཡ་དེ་ཞེ་པོ་ཅིག་གི་ད་ཕ་གི་མིག་དཔེ་བཟང་པོ་ཅིག་དང་མི་ཕྱག་སྲོལ་བཟང་པོ་ཅིག་ལ་ཡ་ཤེས་ནས་དད་པ་ཐོབ་པའི་ཐོག་ནས་འོ་ད་ངས་དེ་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཡ་རང་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ངས་བྱེད་ཀྱི་ཡོད་རེད། ད་དེ་འགལ་རྐྱེན་གྱི་གནས་ཚུལ་ཆགས་ཡོང་དུས་དེ་ཡག་པོ་གང་ཡང་མི་འདུག་ས་དེ་འདྲ་སོང་བ་ཡིན་དུས་འོ་ད། ཨ་ནི། ངས་རྒྱལ་སྤྱིའི་སྐོར་ལ་ཡོངས་གྲགས་བྱས་ནས་ད་དམ་དྲག་བྱེད་ཡག་གི་འགོ་དེ་ཚུགས་པ་རེད། དེའི་དེ་བ་ད་ཨ་འདི་བཤད་མ་ཐག་པ་ནང་བཞིན་གྱི་མང་པོ་ཅིག་གི་བར་ནས། དེ་དུས་ངས་དམིགས་ཡུལ་བཟུང་ཡག་དེ་གསལ་པོ་ཞིག་ཡིན། ད་གང་ལྟར་མི་དོལ་རྒྱལ་དེ། སྤྲུལ་སྐུ་གྲགས་པ་རྒྱལ་མཚན། ད་གང་ལྟར་ཅིག་རྐྱེན་ངན་གྱི་ཐོག་ནས། ད་གང་ལྟར་བཀྲོངས་པ་ཡིན་ནའི་འདྲ་འདུག་གང་ལྟར་ག་ཡིན་ནའི་མིན་ནའི་ད་དེ་འདྲའི་གི་འོག་ནས་ད། དོལ་རྒྱལ་དེ་བྱུང་བ་ཡིན་པ་རེད། བྱས་ནས་ད་མི་ཐོག་མང་པོ་ཕྱིན་པ་རེད། ཨ་ནི་སྐུ་གོང་མའི་སྐབས་ལ་ཡ། ལྷ་ཞིབ་གནང་ནས། ལྷ་མང་པོ་ཅིག་ཅིག་འདྲེ་སོར་ལྷ་སོར་ཅིག་ཕེབས་ཏེ་ངེད་ཚོའི་མང་པོ་ཅིག་ལྷ་ཞིབ་གནང་ནས། ཨ་ནི་ཕེབས་མ་ཆོག་བཟོས་ཡོད་རེད། ཡིན་ནའི་སྤྲོ་བདེ་ཁང་གསར་ལྷ་ཕེབས་ཡ་དེ་ད་ག་བཞག་བཞག་རེད་མ་གཏོགས། དེ་ཕེབས་མ་ཆོག་བཟོས་ཡོད་མ་རེད། ཕེབས་མ་ཆོག་བཟོས་པའི་གྲས་མ་རེད། ཨ་ནི་ཁོ་ར་ཁོ་ར། གནས་བབ་ཅིག་ཡོད་རེད། ང་རང་ཚོ་བོད་ལ་ཡ། ཅིག་ལུང་པ་རེ་རེ་ཡུལ་ལྷ་རེ་རེ་གཞི་བདག་རེ་རེ་མང་པོ་བྱས་ནས་ཨ་ནི་སྐྱེས་ལྷ་ཡུལ་ལྷ་བཟོ་ཡ་ལུགས་སྲོལ་ཡོད་རེད། འགྲིག་པ་རེད་ཁོ་ར། དོལ་རྒྱལ་ཟེར། ད་ག་མི་སྐྱེས་ལྷ་ཡུལ་ལྷ་རྩིས་བྱས་བཟོས་བསྡད་མཁན་ཅིག་ཡོད་ན་དེ་གལ་གལ་མི་འདུག་ཁོ་ར་ཁོ་རའི་མི་ལ་ཡིན་ནའི་ཁོ་ར་རང་བཞིན་གྱི་མི་གི་ད་ཐོབ་དང་གོ་ས་དང་གནས་སྟངས་ཤིག་ཡོད་བསྡད་པ་ཁོ་ར་ཁོ་ར་ལ་དཔག་ག་ཅིག་ཏག་ཏག་བསྡད་དགོས་ཡ་ནང་བཞིན་བྱས། ལྷའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་བྱས་ནས་ཁོ་ར་ཁོ་རའི་ཅིག་ཕ་གིའི་མིང་གནས་ཀྱི་ཐོབ་ཐང་རུ་ག་རེ་ཡོད་པ་ཁོ་རའི་སྒང་ལ་ཏག་ཏག་བཞག་བཞག་ན་ཨ་ནི་སྙོམས་པོ་ཡོད་རེད། འོ་ད་སྐུ་གོང་མའི་སྲིད་བྱུས་ད་འདི་སྒང་ལ་ཕྱིན་བསྡད་ཡོད་རེད། དགའ་རོགས་ཅིག་ཡ། ཅིག་འབྲས་སྤུངས་ནང་དུ་བ་ད་ཅིག་གདན་སའི་དུ་བ་ཅིག་ཏོག་ཙམ་ཡ། ཡང་ཅིག་ཕ་གིའི་མངོན་གསལ་དོད་པོ་རུ་ཞིག་ཟེར་ནས་མི་འདུག་ཤུགས་ཆེན་པོ་རུ་ཆགས་ཡོང་དུས་ད་དམ་དྲག་གནང་བ་རེད། རྩ་བ་ནས་ཕེབས་མ་ཆོག་པ་དེ་འདྲ་བཟོས་ཡོད་མ་རེད། ས་གནས་ཚུལ་འདུག་སེ་ཡིན་པ་རེད། ས་ངའི་བསམ་ཚུལ་ད་ག་རང་ཡིན་ད། ཅིག་རི་བོང་ཅལ་འདྲོགས་སོར་དེ་འདྲའི་གི་ད་གནས་ཚུལ་ཆགས་བསྡད་ད་འདི་ཕར་བཀག་འགོག་བྱེད་དགོས་ཡ་ཅིག་དེའི་དོན་དག་ལ་ཡ། སྒེར་པའི་རྩ་བ་མི་སུ་སུ་ཡིན་ནའི་མདོར་ན་པའི་ཆོས་བྱེད་དང་མ་བྱེད་སོ་སོ་རང་དབང་རེད། དེ་ཡིན་པའི་གཞུག་གུ་ཨ་ནི་ལྷ་ག་རེ་བསྟེན་པ་རེད་ཟེར་ཏེ་སོ་སོ་རང་དབང་རེད། ཨ་ནི་ཅིག་སྤྱི་པའི་ཐོག་ནས་ཅིག་མི་སྐབས་དེ་ངས་ལབ་ཡོད་རེད། ཅིག་མི་400་ཡན་ཆད་དེ་འདྲས་ཀྱི་ཨ་ནི་ཅིག་ཕར་བསྐང་གསོ་བཏང་བྱས་ཏེ་འགྲིག་མི་འདུག་ཟེར་ནས་ངས་འདུག་སེ་ལབ་ཡོད་རེད། དེའི་རྗེས་ལ་ཡ། མང་པོ་ཅིག་གིས་ངས་ལབ་བཞག་པ་དེ་རྒྱུ་མཚན་མཐོང་བྱས། མཚམས་འཇོག་བྱེད་མཁན་མང་པོ་བྱུང་སོང་། རེད་དེ་ཡིན་ནའི། ད་བར་སྐབས་ཡང་རིགས་རུ་འགའ་ཤས་ཅིག་གིས་ད་ཅིག་མ་གོ་མ་ཐོས་པའི་ཚུལ་ཟེར་ནས་མི་འདུག་ཁ་ཤས་ལ་མི་ཅིག་མ་ཤེས་པ་ཡིན་མིན་འགྲོ། ཅིག་རིགས་གཅིག་རྫུས་རྫུས་རང་བྱས་བྱས། ཅིག་ཨོ་ཙི་མིན་འགྲོ་ཟེར་ཡ་རོ། ཨ་ནི། ད་མཐར་གཏུགས་ན་ང་ཚོ་བཙན་བྱོལ་བ་ཞིག་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི། ད་རྒྱལ་བ་རིན་པོ་ཆེ་ཟེར་གྱི་ཡོད་མ་རེད་བསམ་པར་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་རི་བོང་རྡོ་རྫུས་ཟེར་ནས་མི་འདུག་ཅིག་དེ་འདྲའི་གི་རྫུས་རྫུས་རུ་བྱེད་མཁན་དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི་ཡིན་ནའི་དེ་གནད་འགག་གི་མི་འདུག།